དེ་རིང་སུད་སི་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་འཁོར་ལས་བསྡོམས་ཀྱི་ཚོགས་འདུ་ལ་ཆེད་བཅར་གནང་བའི་ཚོགས་གཙོ་དང་ཚོགས་གཞོན་རྒྱུན་ལས་རྣམ་པ། དེ་ག་ནང་བཞིན་གྱི་ཚོགས་གཙོ་ཟུར་པ་དང་། ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མར་ཨ་ནི་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་རྒྱུན་ལས་ཀྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བྱོན་པ་ལེགས་སོ་ཞུ་ཡ་ཡིན། ཨ་ནི་དེ་རིང་སྤྱི་ལོ་2015་ཟླ་བ་8་པའི་ཚེས་པ་18་རེས་གཟའ་སྤེན་པ་ཕྱི་དྲོ། ཨ་ནི་ཆུ་ཚོད་2་པའི་ཐོག་ལ་ང་ཚོ་ཨ་ནི་མཛད་རིམ་དེ་མར་སྙན་སྒྲོན་ཞུ་ཆོག་པ་བྱས། ཐོག་མར་ཨ་ནི་རྒྱུན་ལས་ཏོག་ཙམ་སོང་རེ་ཟེར་ནས་ཨ་ནི་མཛད་རིམ་མར་སྙན་སྒྲོན་ཞུ་རྒྱུ་བྱས། ཨ་ནི་དེ་རྗེས་ལ་ཨ་ནི་ཚོགས་གཙོ་འོ་ཆུ་ཚང་ཨ་ནི་བློ་བཟང་ཆོས་དར་མཆོག་ནས་ཨ་ནི་དེ་རིང་ལོ་འཁོར་ལས་བསྡོམས་ཀྱི་ཨ་ནི་སྙན་སྒྲོན་དང་། དེ་དང་འབྲེལ་བའི་ཨ་ནི་ལོ་འཁོར་ལས་བསྡོམས་ཀྱི་གསུང་བཤད་མར་གནང་ཡ་ཞིག་ཡིན། དེ་རྗེས་ལ་ཨ་ནི་དྲུང་ཆེ་ཨ་ནི་ཚེ་འཕེལ་ལགས་ནས་ལོ་འཁོར་ལས་བསྡོམས་ཀྱི་ཨ་ནི་སྙན་སྒྲོན་ཚང་མ་དུ་མར་སྒྲོག་སྦྱང་ཞུ་ཡ་བྱས། དེ་རྗེས་ལ་རྩིས་པ་ཨ་ནི་རོང་པོ་ཡ་མ་ཚང་བསྟན་རྣམ་ལགས་ནས་རྩིས་ཁྲ་དེ་མར་སྙན་སྒྲོན་ཞུ་ཡ་ཡིན། ཨ་ནི་དེ་རྗེས་ལ་དངུལ་གཉེར་ཨ་ནི་རྒྱལ་པོ་ཚང་བློ་བཟང་ལགས་ནས་ཨ་ནི་ཅིག་རྩིས་ཁྲ་བྱུང་སོང་། ཨ་ནི་ལྷག་འཕྲོས་ག་ཚོད་ཡོད་མེད་དེ་མར་གསུང་བཤད་གནང་བ་བྱས། དེ་རྗེས་ལ་ཨ་ནི་རིག་གཞུང་འགན་འཛིན་མཆོག་ནས་མར་རིག་གཞུང་སྡེ་ཚན་དང་འབྲེལ་བའི་ཐོག་ནས་ཨ་ནི་མར་གསུང་བཤད་གནང་ཡ་དང་། རིག་གཞུང་སྡེ་ཚན་དང་འབྲེལ་བའི་ཐོག་ནས་ཅིག་ག་རེ་གནང་དགོས་ཀྱི་ཡོད་མེད་དེ་འདྲའི་ཐོག་ལ་གསུང་བཤད་གནང་ཡ་བྱས། དེ་རྗེས་ལ་ང་ཚོ་སྐབས་དེ་གི་ཨ་ནི་རྒྱུན་ལས་མར་འོས་འདེམས་བྱས་བྱས་པའི་རྒྱུན་ལས་གཉིས་མར་སོ་སོ་གི་ཅིག་སྐུ་སྒེར་གྱི་ད་ཅིག་དུས་ཚོད་ལྕོགས་མིན་དང་ལས་བྲེལ་གྱི་དབང་གིས་མར་དགོངས་པ་ཞུས་གནང་སོང་། ཨ་ནི་དེ་རིང་འདིར་ཕེབས་ཡོད་ན་དེ་ཚོ་ལ་མར་ཐུགས་རྗེ་ལེགས་འབུལ་གྱི་དེ་འདྲ་མར་ཞུ་ཡ་ཅིག་བྱས། ཨ་ནི་དེ་རྗེས་ལ་ཨ་ནི་ཅིག་གི་མི་མང་རྣམ་པ་ལྷན་རྒྱས་ཀྱི་ངོས་ནས་སྒྲིག་འཛུགས་འདི་འདས་མ་དུས་གསུམ་གྱི་ཨ་ནི་ཅིག་ང་རང་ཚོ་གི་བྱུང་རིམ་དང་དེ་གི་ཐོག་ལ་མ་འོངས་པ་ལ་རྒྱུན་འཁྱོངས་བྱེད་ཡག་གི་ཡར་རྒྱས་ག་རེ་གནང་དགོས་ཀྱི་ཡོད་མེད་དེ་ཚོ་གི་ཐོག་ལ་དྲི་བ་དྲིས་ལན་གནང་ཡ་དང་དགོངས་འཆར་གནང་ཡ་བྱས། ཨ་ནི་མཐའ་མའི་མཇུག་བསྡོམས་ང་ཚོ་དགོང་དྲོ་གི་ཞལ་ལག་སྟབས་བདེ་ཅིག་གསོལ་ཚིགས་དེ་འདྲ་གོ་སྒྲིག་ཞུས་ཡོད། དེ་ཡིན་དུས་སྐབས་སུ་ཨ་ནི་རྣམ་པ་ཚང་མས་ཐུགས་སྤྲོ་བོ་བྱས་བྱས་ནས་ལྷོད་ལྷོད་བྱས་ནས་ཨ་ནི་ག་ས་ང་ཚོ་ཚོགས་འདུ་དེ་དེ་རུ་དེ་བྱེད་ཡ་བྱས། དེའི་རྗེས་ལ་ང་ཚོ་ཚོགས་གཞོན་སྣེ་མོ་ཚང་བློ་བཟང་ལགས་ནས་ཐུགས་རྗེ་ཆེ་ཞུ་ཡ་གི་ཐུགས་རྗེ་ལེགས་འབུལ་དེ་རུ་གསུང་བཤད་གནང་ཡ་བྱས། ཨ་ནི་ང་ཚོ་ཚོགས་འདུ་གི་མཇུག་བསྡོམས་འདྲ་བོ་དེ་དེ་འདྲ་འདྲ་ཅིག་ཡིན། དེ་ཡིན་དུས་སྐབས་སུ་ཨ་ནི་ད་ཚོགས་འདུ་གི་ཐོག་མར་ད་ལྟ་ཨ་ནི་ཚོགས་གཙོ་འོ་ཆུ་ཚང་བློ་བཟང་ལགས་ནས་ད་ལྟ་ལོ་འཁོར་ལས་བསྡོམས་དང་དེ་གསུང་བཤད་མར་གནང་ཡ་ཡིན་ཞུ་ཡ་ཡིན། ཚོགས་གཙོ་ཚང་འོད་ཟེར་ལགས་ཐུགས་རྗེ་ཆེ། ད་ད་རེས་དེ་ང་ཚོ་དེ་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་མིང་ཐོག་ནས་རྒྱུན་ལས་མིང་ཐོག་ནས་ང་ཚོ་ཚོགས་མི་ཚང་མ་དེ་ཅིག་ག་ལོ་ད་གང་གང་དྲག་དྲག་རེད་ད་གང་ལྟར་ཕེབས་འདུག་འདི་ལ་ཡ་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དམིགས་བསལ་ཅིག་ག་ལོ་ངས་ད་རེས་འདི་ཐོག་ལ་ཡ་ཞུ་ཡ་དམིགས་བསལ་ཁེལ་མེད། གང་ཟེར་ན་ད་ང་ཚོ་གི་འདི་ད་ལྟ་ལོ་2014་ཨ་ནི་ལས་འགུལ་ག་རེ་ག་རེ་རྩོམ་ཡོད་མེད། རྩིས་ཁྲ་ག་འདྲ་ག་འདྲ་ཡོད་མེད་འདི་ད་ལྟ་ང་ཚོ་རྩིས་པ་གིས་འདི་མ་གསལ་བཤད་ཞུ་གི་རེད། ད་ག་ནང་བཞིན་ད་ལྟ་ག་ལ་ང་ཚོ་ལོ་2014་གི་ལས་འགུལ་ག་རེ་ག་རེ་རྩོམ་ཡོད་མེད་འདི་ང་ཚོ་དྲུང་ཆེ་གིས་ད་གསལ་བཤད་ཞུ་གི་རེད། ཨ་ནི་ད་ང་ཚོ་འགན་འཛིན་ནས་ཨ་ནི་ག་རེ་ག་རེ་ཕྱག་ལས་གནང་ཡོད་མེད་འདི་ཁོང་ཚོ་གསལ་བཤད་ཞུ་གི་རེད། དེ་ནི་ཚང་མ་ནི་ཅིག་ག་ལ་ཅིག་རྒྱུན་པོ་མང་པོ་བཤད་མ་དགོས་ཐོག་ནས་ཨ་ནི་ངའི་རྩིས་ཞིབ་ཅིག་ད་ལྟ་ཚང་མ་དེ་ཡིན། ཨ་ནི་དམིགས་བསལ་གྱི་ཅིག་ད་ལྟ་རེ་སྐུལ་ཞུ་ཡ་ཅིག་ལ་ད་ད་ལན་རྗེས་མ་ལོ་ང་ཚོ་དེ་ལོ་འཁོར་ལས་བསྡོམས་འདི་ང་ཚོ་མཇུག་ཤོས་ཆགས་ཡོང་གི་རེད། ཁ་ཆེམས་ཆགས་དགོས་ཟེར་ན་ལོ་གསུམ་གྱི་ཧ་ལམ་འགྲུབ་འགྲོ་གི་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་རྒྱུན་ལས་གསར་པ་དེ་ནས་ཀྱི་ཅིག་བསམ་བློ་འདི་ད་སུད་སི་ལ་དུས་ཚོད་ཐུང་ཐུང་ཡིན་དུས་ཙམ་པ་ད་ལྟ་ནས་ག་ལེ་ག་ལེ་ང་ ཚོ་རྒྱུན་ལས་ངོས་ནས་ཡིན་ནའི་རེད། ད་ག་ནང་བཞིན་ཚོགས་མི་ངོས་ནས་ཡིན་ནའི་རེད། ད་རྒྱུན་ལས་གསར་པ་དེ་ང་ཚོ་སུ་གདམ་དགོས་ག་འདྲས་གདམ་དགོས་འདི་ཚང་མས་ཀྱི་ཐུགས་ཁུར་བཞག་ནས་ད་ལྟ་ནས་མི་ག་འདྲ་སོ་སོ་གདམ་དགོས་ཡོད་མེད་ད་དེ་གས་རྗེས་མ་ལ་ང་ཚོ་ལོ་འཁོར་ལྷན་ཚོགས་ཚོགས་ཡོང་དུས་ཙམ་པ་ཨ་ཅིག་འོས་བླུག་ཡག་གི་མི་ཅིག་ཚོགས་པ་ལ་ཞེན་ཁོག་ཡོད་མཁན་འོ་དེ་འདྲས་ཀྱི་ཅིག་སེམས་པའི་ནང་གྲ་སྒྲིག་གནང་ནས་ཨ་ནི་མི་སོ་སོ་འོས་པ་ཡོད་མེད་ཅིག་ད་ལྟ་ནས་ཅིག་བསམ་བློ་བཏང་ནས་གཟིགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རྗེས་ལ་དྲུང་ཆེ་ཨ་ནི་ཚེ་འཕེལ་ལགས་ནས་ལོ་འཁོར་ལས་བསྡོམས་ཀྱི་ཨ་ནི་སྙན་སྒྲོན་མ་ལྗགས་ཀློག་གནང་ཡ་རེད། ཐོག་མ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རེས་ལོ་གཅིག་གི་ད་ལོ་འཁོར་ལས་བསྡོམས་སྙན་སྒྲོན་ཞུ་ཆོག་ཆེ། དང་པོ། སྤྱི་ལོ་2014ཟླ་བ་6པའི་ཚེས་7ཉིན་ལོ་འཁོར་འདོན་སྤྲོད་སྲུང་བརྩི་ཞུ་ཕྱོགས་དང་འབྲེལ་ད་གསལ་བསྒྲགས་ཀྱི་ཆེད་དུ་ཚོགས་འདུ་ཚོགས་ཡོད། གཉིས་པ། སྤྱི་ལོ་2014ཟླ་བ་4པ་ནས་བཟུང་ཡིད་བཞིན་པ་གི་དུས་དྲན་མ་རན་བར་དུ་གཟའ་ཉི་མ་ཕལ་ཆེར་ཞལ་བཞེས་འགན་འཛིན་རྣམ་པ་དང་རྒྱུན་ལས་རྣམ་པའི་གོ་སྒྲིག་འོག་ཆུ་སྒང་གི་གདུགས་དཀར་བས་ཧུར་ཐག་གིས་ཞལ་བཞེས་བསྐྱངས་ཡོད། གསུམ་པ། སྤྱི་ལོ་2014ཟླ་བ་6པའི་ཚེས་14རེས་གཟའ་སྤེན་པ་ཉིན་མོ་རི་ཀོན་དགོན་ལ་སེར་སྐྱ་མང་ཚོགས་ཚང་འཛོམས་ཐོག་ཟླ་ཁང་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་ཧྲིལ་པོ་56འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད། བཞི་པ། སྤྱི་ལོ་2014ཟླ་བ་8པའི་ཚེས་10ཉིན་རེས་གཟའ་ཉི་མ་ཉིན་རྒྱུན་ལས་རྣམ་པའི་ཚོགས་འདུའི་ཐོག་གྲོས་ཆོད་བྱུང་དོན་ལ་ས་གནས་ཡིད་བཞིན་པ་ཤ་བག་ལེབ་བཙོང་ཡག་གྲ་སྒྲིག་སྐོར་དང་ལྷ་ས་ནས་ཨིན་དྲ་པ་ལ་སི་ལ་ཤ་བག་ལེབ་བཙོང་ཡག་གོ་སྒྲིག་སྐོར་དང་ཨ་ནི་ལྷ་ས་ནས་ཡིད་བཞིན་པ་གྲ་སྒྲིག་གི་ཆེད་དུ་རྒྱུན་ཤོག་གི་བརྔན་པ་གྲ་སྒྲིག་སོགས་གང་དགོས་ཀྱི་བསམ་ཚུལ་བརྗེ་ལེན་གྱི་ཚོགས་འདུ་ཚོགས་ཡོད། ལྔ་པ། སྤྱི་ལོ་2014ཟླ་བ་8པའི་ཚེས་17ཉིན་རེས་གཟའ་སྤེན་པ་ཉིན་རྒྱུན་ལས་རྣམ་པ་དང་ཕྱག་རོགས་གནང་མཁན་གྱི་དྭང་བླངས་པ་རྣམས་ཚང་འཛོམས་ཐོག་ས་གནས་ཨིན་དྲ་པ་ལ་སི་ཤ་བག་ལེབ་བཙོངས་ནས་ཞོགས་པ་སྔ་པོ་ནས་དགོང་མོ་ཆུ་ཚོད་2པ་བར་དཀའ་ལས་བརྒྱབ་སྟེ་ཐབས་ཤེས་གང་བཟང་གིས་ལས་དོན་ལ་འབད་བརྩོན་ཞུས་ཡོད། དྲུག་པ། 2014ཕྱི་ཟླ་8པའི་ཚེས་24ཉིན་རྒྱུན་ལས་རྣམ་པའི་ཚོགས་འདུའི་ཐོག་ནས་ཡིད་བཞིན་པ་དུས་ཆེན་སྐབས་རྒྱུན་ལས་རྣམ་པ་དང་འདི་ག་འགན་འཛིན་རྣམ་པས་སོ་སོ་ལས་ཀ་འགན་འཁྲི་ཞལ་བཞེས་འགན་འཁྲི་འགན་འཁུར་རྣམ་པ་དང་དུས་ཆེན་ཉིན་ཕྱག་རོགས་གནང་མཁན་ཕྲུ་གུ་ཞལ་བཞེས་འཁྲབ་མཁན་རྣམས་དང་ཁོང་ཚོ་ཕ་མ་བཅས་ལ་སྔར་རྒྱུན་བཞིན་ཐུགས་རྗེ་ལེགས་འབུལ་གྱི་ཚུལ་དུ་ས་གནས་ཝིན་ཌ་ཊུ་ལ་ཐུགས་སྤྲོ་གཏང་རྒྱུ་གཏན་འཁེལ་བྱས། མདོ་སྟོད་ཚོགས་དངུལ་བསྡུ་རུབ་ཀྱི་ལས་འགུལ་གོང་མཐོར་བཏང་ཡོད། བདུན་པ། སྤྱི་ལོ་2014ཟླ་བ་10པའི་ཚེས་4ཉིན་ཡུ་རོབ་ཟླ་ཁང་ཆུ་བཞི་སྒང་དྲུག་གི་ཡིད་བཞིན་པ་གི་དུས་ཆེན་ལ་སྤུན་ཟླ་མཇལ་འཕྲད་དང་བོད་ཀྱི་རིག་གཞུང་འཁྲབ་སྟོན་གྱི་མཛད་སྒོ་གང་ཤེས་ཐད་ཕུགས་བསམ་ཚོགས་པ་གནང་ཡོད། བརྒྱད་པ། སྤྱི་ལོ་2014ཟླ་བ་11པའི་ཚེས་1ཉིན་རྒྱུན་ལས་དང་ཞལ་བཞེས་འགན་འཛིན་ལྷན་ཚོགས་ཐོག་ཡིད་བཞིན་པ་གི་གྲུབ་འབྲས་སྤྱི་གཞུང་རྩིས་དཔྱད་དང་མཛད་སྒོ་སྐབས་ཀྱི་ལས་རིམ་ལ་དཔྱད་ནས་མ་འོངས་པར་སྤྱོད་འགོ་ལེགས་སྤེལ་གྱི་ཡར་རྒྱས་ཇུས་འགོད་དང་མཛད་སྒོ་ཡི་སྐབས་ལ་པར་རྒྱབ་མཁན་དང་པར་ཆས་གཡར་མཁན་མ་བྱན་བཅས་ལ་ཐུགས་རྗེ་ལེགས་འབུལ་མཚོན་བྱེད་བརྔན་པ་ཆུང་ཙམ་རེ་སྤྲོད་རྒྱུ་གྲོས་མཐུན་དང་ཝིན་ཌ་ཊུར་ཐུགས་སྤྲོ་སྐབས་ཞལ་ལག་གི་འགན་འཁྲི་ཞལ་བཞེས་འགན་འཛིན་གྱི་ཕྱི་སྲོལ་ཡོད་པ་ལྟར་འགན་འཁྲི་བྱས། དགུ་པ། སྤྱི་ལོ་2015ཟླ་བ་3པའི་ཚེས་3ཉིན་ཆོལ་གསུམ་ཚོགས་གཙོ་རྣམ་པས་ས་གནས་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་མནར་གཅོད་མྱོང་བཞིན་པའི་བཙོན་པ་རྣམ་པ་དང་རང་ལུས་མེར་སྲེག་གཏོང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པ་གཙོས་པའི་བོད་དོན་གྱི་ཆེད་དུ་སྙན་སེང་དོན་ཚན་དགུ་བཅས་ཕུལ་ཡོད། 10པ། 2015ཟླ་བ་4པའི་ཚེས་9ཉིན་ཡུ་རོབ་ཟླ་ཁང་ཆུ་བཞི་སྒང་དྲུག་གི་རྩིས་པ་བསྟན་རྣམ་ལགས་ནས་ལོ་གཅིག་གི་རྩིས་ཁྲ་ཕྱོགས་བསྡོམས་ལེགས་པར་བྱས་ནས། རྩིས་ཞིབ་པའི་ཞིབ་འཇུག་ལས་སྡེ་གིས་བརྟག་དཔྱད་བྱས་ནས་མཚན་རྟགས་བཀོད་ཡོད། 11པ། 2014ལོ་ནང་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་དམིགས་བསལ་ཆུ་སྒང་དང་འབྲེལ་ཡོད་བྱིས་པ་བཅས་ལ་ནུས་པའི་འཇོན་ཚོད་ཀྱི་བཀའ་བཀོད་ཀྱི་གནད་དོན་དང་འབྲེལ་ཡོད་དོན་དག་ཁག་ལ་ཡུ་རོབ་ཟླ་ཁང་ཆུ་བཞི་སྒང་དྲུག་གི་མཚན་ཐོག་ནས་འབྲེལ་ལམ་བྱས་པ་དང་། ཆུ་སྒང་གི་གདུགས་དཀར་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཡི་འཁྲུངས་སྐར་གཙོས་དམངས་གཙོ་དུས་ཆེན་དང་ནོར་བུ་གཟེངས་རྟགས་ཀྱི་དུས་ཆེན་སོགས་དགོས་པ་ཁག་ལ་བཏང་བ་སོགས་མདོར་ན་ལོ་གཅིག་གི་རིང་ལ་རྒྱུན་ལས་རྣམ་པ་དང་ཞལ་བཞེས་ཀྱི་འགན་འཛིན་རྣམ་པ་ཆུ་སྒང་གི་གདུགས་དཀར་བ་རྣམས་ནས་ཧུར་ཐག་གིས་ཞབས་ཕྱི་བསྒྲུབས་ཡོད། 12པ། 2014ལོ་ཟླ་6པའི་ཚེས་7ཉིན་མདོ་ཁམས་མདོ་སྟོད་སྤྱི་འཐུས་ ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ། སྤྱི་འཐུས་འཇང་ཟུར་པ་ཡུ་རོབ་ཕེབས་སྐབས་ཡུ་རོབ་སྤྱི་ཁང་ནས་ཕེབས་བསུ་གང་གཟབ་བྱས་ནས་ཕྱག་རྟགས་ཆུང་ཙམ་རེ་ཕུལ་ཡོད། 13པ། སྤྱི་ལོ་2014ཟླ་བ་2པའི་ཚེས་7ནས་ཚེས་8ཉིན་རིང་གོང་ས་མཆོག་སུད་སི་ཕེབས་སྐབས་ཚོགས་གཞོན་དང་འགན་འཛིན་ཚོགས་མི་རྣམས་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད། མ་ཚད་རྒྱུན་ལས་མི་གྲངས་ལྔ་ནས་ཆེད་དུ་གོང་ས་མཆོག་གི་སྐུ་ཡི་སྲུང་སྐྱོབ་ཞུས་ཡོད། 14པ། བོད་མདོ་ཁམས་ཆུ་བཞི་སྒང་དྲུག་དྲུང་ཆེ་ལྕགས་རི་དྲི་མེད་རྒྱལ་མཚན་སུད་སི་ཕེབས་སྐབས་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་རྣམ་པས་ཁྱེད་ཅག་གི་ལམ་སྟོན་བཀའ་སློབ་ཞུས་པ་དང་ས་གནས་སྤྱི་ཁང་གི་ཕེབས་རིས་ཀྱི་རྣམ་པ་གསལ་བཤད་ཞུས་ཡོད། ས་གནས་སུད་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཡིན་ནའི་2015ཟླ་བ་8པའི་ཚེས་15ལ། ལས་རིམ་བཞི་པ། རྩིས་པ་རོང་པོ་ཚང་བསྟན་རྣམ་ཕུན་ཚོགས་ལགས་ནས་རྩིས་ཁྲ་སྙན་སྒྲོན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ད་འོད་ཟེར་ལགས། དེ་ནས་ད་དེ་རིང་ད་ལྟ་དེ་བོད་རབ་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས། ད་འདི་གི་ད་དུས་ཚོད་འདི་གི་ཕལ་ཆེར་དེ་གའི་ལོ་འཁོར་ལས་བསྡོམས་ཐེངས་གཉིས་པ་དེ་ཆགས་ཡོད་རེད། དེ་སྐབས་ཀྱི་དེ་ནས་དཔལ་ལྡན་ཚོགས་གཙོ་གཉིས་བཅས་ཚགས་གཙོ་རྒྱུན་ལས་རྣམ་པ། དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་རྣམ་པ། རྒྱུན་ལས་རྣམ་པ། རྒན་རབས་རྣམ་པ། དེ་ནས་ཀྱི་ཆེད་ནས་ཀྱི་ད་གཞོན་སྐྱེས་ཕོ་གསར་མོ་གསར་རྣམ་པ་ཚང་མ་ལ། ཅི་འདིའི་གོ་སྐབས་དེ་ག་རེ་ཟེར་ན་ད་སྔོན་མ་ནས་ད་དེ་ཕྱག་སྲོལ་བཟང་པོ་ཟེར་ན། དེ་ལོ་གཅིག་གི་དེ་ནས་ཅིག་ག་རེ་ཟེར་ན་ཀྱི་ལོ་འཁོར་ལས་བསྡོམས་ཚོགས་ཡས་དེ་དང་ཅིག་དེ་འདི་ག་ལ་མར་ཅིག་རྩིས་ཁྲ་དེ་རུ་གསལ་པོ་ཅིག་དེ་རྩིས་ཁྲ་དང་གསལ་བཤད་བྱེད་ཡས་མ་རེད། དེ་རྩིས་ཞིབ་དེ་གསལ་པོ་བྱེད་འོང་དེ་ཕལ་ཆེར་འདི་ལུགས་སྲོལ་བཟང་པོ་ཟེར་ན་མི་འདུག་འདི་ང་ངས་དངོས་གནས་གང་བྱེད་དེ་ཡོ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་རང་ཕལ་ཆེར་མ་གཏོགས་ཕལ་ཆེར་ལོ་རེ་ལ་དེ་འདྲའི་རྩིས་ཞིབ་བྱེད་ཡས་དེ་ཕལ་ཆེར་དཀའ་ལས་ཁག་པོ་བཟོ་འདྲ་ཆགས་འགྲོ་ས་རེད་བསམ་བསམ་ཆགས་སོང་། ཡིན་ན་དཔེ་མི་སྲིད་ཡག་པོ་རེད་ཤག་འདི་ང་དེ་དུས་རེད་ལོ་གཅིག་གཅིག་གི་དངོས་གནས་བྱས་ཙང་གསལ་དུ་སོ་དང་མ་བྱས། རྩིས་ཁྲ་དེ་ཚོ་ལྟ་བ་རྩིས་ཞིབ་དེ་ཚོ་གི་ད་རྩིས་ཞིབ་འགོ་བྱེད་མཁན་ཐམས་ཅད་དངོས་གནས་ཀྱི་ཚིག་བདེན་པ། ལྷག་པར་དུ་ད་ཅིག་མདོ་སྟོད་མི་མང་གི་ཐོག་ནས་ད་མི་སྣ་ཅིག་ཡིན་པ་དང་། དེའི་ནང་གི་མདོ་སྟོད་མི་མང་གི་ཐོག་ནས་ད་རྒྱུན་ལས་བྱེད་མྱོང་མཁན། དེ་ནས་ཅིག་དེ་འདྲ་ཅིག་ད་ལྷག་པར་དུ་ཅིག་ད་དཔལ་འབྱོར་ཐད་ཀྱི་སོགས་དང་རྩིས་ཐད་ཟབ་པོ་ཡོད་མཁན་གྱི་ད་ལྟ་འཁོར་ལོ་ཚང་བཀྲ་ཤིས་ཁོ་རང་སྔོན་མ་ད་ངེད་ཀྱི་མི་མང་ཐོག་ནས་ཀྱི་ཕལ་ཆེར་དེ་འདྲ་ཞིག་རྩིས་ཞིབ་མང་པོ་བྱས་བཞག་ད་ཚོ་དངོས་གནས་ཅིག་ལས་རིགས་ད་ནི་ཧང་སང་ཡས་ཀྱི་དེ་འདྲ་ཅིག་དཔེ་མི་སྲིད་ཡག་པོ་ཞིག་དངོས་གནས་ཅིག་ད་དངུལ་ཁང་གི་དེ་འདྲ་ཅིག་ལས་ཀ་བྱེད་མཁན་དེ་འདྲའི་གི་ལོ་མང་པོ་ལ་དཔེ་ཉམས་མྱོང་ཡོད་ཅོག་དེ་ནི་ཁོ་རང་གི་ན་ད་ངེད་ཀྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་དུ་བྱས་ཚར་ཏེ་ང་གཉིས་ཀ་ཚོགས་གཉིས་ཀ་དེ་འདྲའི་ཉམས་མྱོང་ཤོར་འདུག་དེ་ཡོང་དུས་དེ་ནས་ཅིག་འདིའི་རྩིས་ཁྲ་དེ་ཚོ་དཔེ་མི་སྲིད་ཀྱི་ཁ་གསལ་པོ་དང་གཏིང་ཟབ་པོ་དཔེ་མི་སྲིད་ཀྱི་ཡག་པོ་ཞིག་བྱས་སོང་། དེ་གཙོ་བོ་དེའི་ནང་ལ་ཅིག་ལས་རིམ་དུ་ད་རོགས་པ་བྱས་ནས་ཚ་རོགས་བྱས་ཀྱི་ཡང་བྱས་ལ། ཚོགས་གཙོ་སྐུ་ཟླ་དེའི་གི་ད་དཔེ་མི་སྲིད་ཀྱི་མཐུན་རྐྱེན་ཡག་པོ་བྱས། ཁོ་གི་ཐོག་ནས་ཉམས་མྱོང་མང་པོ་བྱས་སློབ་སྦྱོང་ཡག་པོ་འདུག་དེའི་ཐོག་ནས་ད་དཔེ་མི་སྲིད་འདི་ཚོ་གི་ཁ་གསལ་པོ་ད་ཁོ་རང་ཁ་ཚོ་ད་འདིའི་གཞུག་ནས་བག་ཚ་རོགས་རོགས་སོ་སོ་ད་ཅིག་ཡ་མེད་དེ་ཤེས་མེད་ན་ཡི་གེ་དེ་ཤེས་མེད་ན་དེའི་ནང་ལ་ད་ཁོ་དཔེ་མི་སྲིད་ཡག་པོ་འདུག་དེ་ཅིག་ད་རོགས་གི་མི་འདྲ་ཟེར་ན་ད་དེའི་ལམ་ཆས་ཟེར་རེ་ག་འདི་ཅིག་ད་ཡིག་ཆ་ཚོ་དཔེ་མི་སྲིད་ཁ་གསལ་པོ་དང་དེ་ཚོ་དཔེ་མི་སྲིད་ད་གསལ་པོ་དུ་འདུག་དེ་ཚོ་དཔེ་ངེས་ལེན་རུ་ཅིག་དེ་ཚོ་འདུག་ཟེར་ནས་ཁོ་གཞུག་དེ་ལ་ད་རྒྱ་མི་གི་ཡེས་བྲིས་འདུག་དེ་དེ་ག་རང་རེད་ཡ། དེ་དེ་རང་རེད། ད་ཤེས་མཁན་ཐམས་ཅད་ཀྱི་རོགས་དེ་ག་རང་ཧ་གོ་འདུག་རེད། ད་ང་དང་ང་འདྲ་བོ་དེ་འདྲ་ཁོང་ཁ་ཤས་ཡོད་རེད་བ་མི་ནོ། བ་དེ་སོགས་ཀྱི་དོན་དེ་ད་གཙོ་བོ་འོང་འདི་ནི་ད་རྒྱ་མིའི་སྐད་ཅིག་བྲིས་ཤིག་ད་ག་འདྲ་འདྲ་ཡིན་ན་བསམ། བ་དེ་སོགས་ནས་བྲིས་ཤིག་ད་ཅིག་འདུག་སོགས་ནས་ད་གཙོ་བོ་རྡོག་རྡོག་ཞིག་ནས་ད་བྲིས་ཤིག་ཡིན་ན་ད་འདི་ད་ལྟ་དེ་གོང་ནས་སོང་ནོ་ཞིག་རེད། གནས་མེད་ཀྱི་དོན་དེ་ལོ་གཅིག་ད་ལོ་འཁོར་ལས་བསྡོམས་དེ་མར་གསལ་བཤད་བྱེད་ཡོང་དུས། འོ་དེའི་ནང་ལ་ད་གཙོ་བོ་དེ་ག་རེ་འདྲ་ཟེར་ཡོང་ན་ད་2014དེ། ད་རྒས་འོག་ཟེར་ན་གང་ཅི་གི་ད་ལྟ་དེ་ནས་ཀྱི་ལོ་འཁོར་ལས་བསྡོམས་དེ་གི་འགྲོ་སོང་དེ་རེད། དེ་ག་དེ་ག་ཚོད་འགྲོ་བ་རེད་ཟེར་ན། འོ་ད་2014སྤྱི་ཟླ་4པའི་ཏ་རིག་26དེ་ལ་དོན་དེ་གི་ཕར་འགྲོ་སོང་དེ་སྒོར་མོ་ཀྲུང་གོ་དོན་དེ་གི་763དང་པེ་55། དེའི་སྐབས་དེ་ནས་ད་ལྟ་མི་སྣ་ཁོ་གཉིས་དེ་ལ་ཆོས་དང་ཅིག་ཇ་འདྲ་དེ་བཙོང་དེ་ཉི་མ་དེ་བཙོང་ནོ་དེ་ལུགས་སྲོལ་དུ་འགྲོ་བ་དེ་བཙོང་ཁོང་ཆོག་ཆོག་བྱས། ཚང་མ་གི་མི་ནི་ཅིག་བྱས་དེ་དེ་ལ་ཚོ་ཡོང་སྒོ་ག་རེ་བྱས་ཟེར་ན་སྒོར་མོ་247དང་པེ་55། ད་དེ་ཚོ་ཡོང་སྒོ་གཅིག་ད་དེ་གཉིས་ཚོང་སོང་ཁ་འདབ་ག་རེ་ཞིག་འདུག་ཟེར་ན་ད་དངོས་གནས་ཕར་འགྲོ་སོང་ག་ཚོད་འདུག་ཟེར་ན། སྒོར་མོ་516དེ་རུ་ཅིག་འགྲོ། ད་ན་ནིང་དེ་དེ་ག་རེ་ངེད་ཀྱི་ད་ཚུགས་པ་རེད། ངེད་ཀྱི་ཐོག་ནས་ད་ནི་ལོ་འཁོར་ལས་བསྡོམས་ཕར་སོང་སོང་དེ་ཕར་འགྲོ་སོང་གཅིག་པོ་དེ་སྒོར་མོ་516འགྲོ་བ་རེད། འོ་དེ་བཞིན་དེ་བ་དེ་ད་ངེད་ཀྱི་ད་ལྟ་དེ། རེབ་གོང་དགོན་ད་ལྟ་དེ་ད་ལོ་རེ་ལ་ངེད་ཀྱི་ད་ལྟ་དེ་མདོ་སྨད་ཆུ་བཞི་སྒང་དྲུག་ད་རྒྱལ་རྩེ་གྲི་གུམ་རྫོང་ལ་དེ་ཚེ་རྒྱལ་ཁབ་ཀྱི་ད་ལྟ་དེ་བསྟན་སྲུང་དར་དམར་དམག་སྒར་བཙུགས་ནས་ད་དེ་1900། དེ་ནས་50་54་གི་སྤྱི་ཟླ་6་པའི་ཚེས་པ་16་དེ་ནས་འཁེལ་འདུག་བ། དེའི་སྐབས་ལ་ད་ནི་ད་རྟག་པར་ལོ་རྟག་པར་ནས་ཀྱི་དེ་འདྲ་ཞིག་བྱས་ཡོད། ཡིན་ན་དེ་གི་དེ་ཏག་ཏག་ཐོན་དེ་གི་ད་དུས་ཚོད་ཏག་ཏག་དེ་འཁེལ་ཡོད་མ་རེད། ཡིན་ན་ད་ནི་ད་གཟའ་སྤེན་པ་ཉི་མ་ཟེར་གཏོང་དུས་དེ་འདྲ་ཞིག་འཁེལ་ཡོད། དེའི་སྐབས་ལ་དེ་ནས་ཕར་ག་ཚོད་འགྲོ་བ་རེད་ཟེར་ན། དེ་ལ་དོན་དེ་གི་སྒོར་མོ་2300་དེ་བཅོས་མིན་གཉིས་དང་པེ་185། ཚོགས་ལ་ག་ཚོད་སླེབས་པ་ཟེར་ན། ད་ཅིག་ཞལ་འདེབས་ནང་ནས་འདི་ཡོད་དེ་ཞལ་འདེབས་ཧྲག་ཧྲུག་བ་དེ་རུ་སྦྱངས་དུས་དེ་ལ་དོན་དེ་སྒོར་མོ་150་དེ་འདྲ་ཅིག་ཞལ་འདེབས་སླེབས་ཤག་ད་དངོས་གནས་ཕར་ཅིག་འགྲོ་ཡ་ག་ཚོད་འགྲོ་ཟེར་ན། 2152་དང་པེ་185་ཟེར་འགྲོ་ཤག་དེ་དོན་ན་ནས་ད་ག་རེ་ཟེར་ན་དེ། དུས་ཚོད་ལྕོགས་མེད་རེད། འོན་ཀྱང་ཏོག་ཙམ་ཉོ་ཆ་རྒྱག་ཐུབ་མེད་རེད། ན་ནིང་ཏོག་ཙམ་ང་ཚོ་འགྲོ་སོང་ཆེ་རེད། ག་རེ་ཟེར་ན་ལོ་སྔོན་མ་དེ་ན་ད་ལྟ་དེ་1600་ཙམ་མ་གཏོགས་འགྲོ་མི་འདུག་ད་ལོ་གཅིག་ད་བོད་སྐད་ཡིག་དོན་དེ་གྱོང་ཁ་ཤས་ཁ་ཤས་ངེད་ཚོ་གཅིག་ལས་ཀ་སྟབས་བདེ་ཅན་འཁོར་མ་འཁོར་བརྟེན་ད་ལོ་དེ་ཏོག་ཙམ་དོན་དེ་ད་2100་ཙམ་འགྲོ་ཅིག་འགྲོ་ཅིག་ག་རེ་ཟེར་ད་འགྲོ་སོང་ཏོག་ཙམ་ད་ལོ་དེ་སོང་སོང་དེ་ཏོག་ཙམ་འགྲོ་སོང་མ་མང་རུ་ཐོན་འགྲོ་ཅིག་སྤྱིར་བཏང་ད་མ་མང་བ་དེ་རོ་ཅིག་ཏོག་ཙམ་འགྲོ་ཅིག་ཤོད་ཡོད། འོ་ད་དེ་འོ་ད་ལྟ་དེ་2014་གི་སྤྱི་ཟླ་7་པའི་གི་ཟླ་23། དེ་ཊི་བེ་ཊན་སུད་སི་དེ་ཕ་ལེག་ཟེར་དེ་ད་ལྟ་དེ་དེ་ནས་སུད་སི་གི་དེ་རྒྱལ་ལྟེ་བ་ཅིག་ད་བོད་རྒྱལ་ལྟེ་བ་ཅིག་ཚོ་སུ་འདུག་བ། དེ་ཚོ་ཉོས་ད་རང་ཅིག་ཡང་ཅིག་གི་དེ་ཅིག་གྲ་སྒྲིག་ཅིག་དེ་ཚོ་ཉོས་ཀྱང་ད་དེ་ག་ཚོད་ཉོས་བ་རེད་ཟེར་ན། ད་པི་སི་དེ་ནི་500་ཙམ་ཚོ་ཉོས་རེད་བ། པི་སི་500་དེ་ཉོས་འདུག་དེ་ལ་འགྲོ་སོང་ཕར་ག་ཚོད་འགྲོ་འདུག་ཟེར་ན་ད་མ་རྩ། ཨོ་483་ལ་པེ་15་མ་གཏོགས་ད་ཕར་500་དེ་ལ་འགྲོ་སོང་དེ་མིན་མི་འགྲོ་བ་མ་རེད། དེ་ནས་དེ་ད་ག་ཚོད་ཚོང་འདུག་ཟེར་ན་ཚོང་ག་ཚོད་ཚོང་འདུག་ཟེར་ན་དེའི་ཚོང་ཡོང་སྒོ་དེ་ལོ་གཅིག་ད་2014་རེད་བ། 2014་ག་ཚོད་ཚོང་སོང་ན་ཚོང་ག་ཚོད་ཚོང་ཟེར་ན་1720་ཐམ་པ་དེ་ཚོང་བ་རེད་ད། དེ་དང་ཁ་ཤས་ལྷག་འདུག་རེད། ཚང་མ་བྱས་ཟེར་མཁན་ཡོད་ན་སྒོར་མོ་50་ལྔ་ཅིག་རེད་སོ། མ་ཚོང་རྒྱུན་ལས་རྣམ་པ་ངོ་མ་དེ་འདྲ་བཅོས་བཅོས་ས་ཅི་ཡོང་ཁ་ཤས་མ་ཚོང་ཚོ་ལོག་ཐུབ་ཅི་ཡོད་རོ་སྒོར་མོ་5་སོང་ཟེར་རེད། འོ་དེ་འདྲ་ཅིག་ད་ཏོག་ཙམ་ལྷག་འདུག་ད་དངོས་གནས་ན་ནིང་ད་2014་ལ་ག་ཚོད་བྱུང་བ་རེད་ཟེར་ན། 1236་དང་པེ་185། ད་དེ་དེ་ག་རང་ཁུངས་མ་ཐོན་དེ་མ་རྩ་ཐོན་དེ་ད་སྒོར་མོ་500་རེད། དེ་ཁར་ཐོན་དེ་ད་པི་པི་སི་ད་ན་ནིང་ད་མ་རྩ་ཁར་ཐོན་དེ་ད་ཟླ་ལོ་ཟེར་ཐོན་དེ་རག་ཚར་བ་དེ་དཔེ་མི་སྲིད་ཁེ་བཟང་ཡག་པོ་འདུག་དེ་དཔེ་མི་སྲིད་ང་ཅག་ཡང་ཅིག་དེ་བ་ཚང་འདྲ་བ་ཅན་དེ་ཐབས་ཤེས་གཏོང་ཆོག་ཅིག་རེད། དེ་ནས་ངས་སུ་རྒྱུན་ལས་རྣམ་པ་ཚང་མ་གི་མ་ཅིག་མང་མང་མ་རྩ་དེ་ཅིག་འདུག་ཅིག་སྒོར་མོ་ལྔ་ལྔ་ཅིག་དེ་ཅིག་ཁེ་བཟང་ཡག་ཐག་ཆོད་རེད་བ་རེད་ཞུ་ཡ་ཡིན། རེད་སོང་། ད་ད་ཟེར་ཁྱེད་རང་ནི། དེ་ནས་ད་ག་ལ་ཚེ་རིང་ངེད་ཀྱི་དུས་རྒྱུན་རྟག་པར་ད་ཁོང་གི་ད་ལྟ་ཁྱོད་ཀྱི་སོང་སོང་ཟེར་དེ་ད་ལས་བསྡོམས་དེ་ནང་ལ་ངེད་ཀྱི་ལོ་རྟག་པར་ཅི་ལ་བྱས་པའི་ད་ཚེས་པ་16་ས་དེ་རྟག་པར་དུ་ནི་ཡོང་དགོས་རེད། དེ་ཅིག་ད་ངེད་ཀྱི་མཚམས་མཚམས་དངོས་གནས་དྲང་ཁ་སང་ཡག་པོ་ཞིག་རག་འོ། ད་ངལ་གསོ་སྐབས་ཉིད་ལ་དེ་ཡང་ཐག་ཆོད་རག་སོང་། ཁ་ཤས་ལ་མ་རྩ་དེ་ནས་མ་རག་དེ་ཆགས་ད་དེ་ཁོ་གནམ་གཤིས་ཀྱི་ཐོག་ནས་ཀྱི་ད་འགྱུར་ལྡོག་རེད། ད་རྟག་པར་དུ་རག་ཡས་ཀྱི་ཁོ་ཆགས་ཟེར་ཡོད་མ་རེད། ན་ནིང་ག་ཚོད་རག་འདུག་ཟེར་ན། ཕར་འགྲོ་སོང་དེ་ལ་4588་དང་པེ་75། ཕར་གང་ག་ནི་ང་རྩིས་སྒྲུབ་རྒྱག་འོང་གི་དེ་ག་རེ་དགོངས་ཏེ། ཆུ་ཚོད་2་པ་ནས་ཁོ་རང་སྒོ་རྒྱག་འགྲོ་རེད། དེ་གི་ཚང་མ་མེད་པའི་རྒྱུ་ལན་ཚང་མ་ཤེས་པ་རེད། ངེད་ཚོ་ཆུ་ཚོད་2་དང་ཕྱེད་ཀ་ནས་ནི་གང་ག་ཐུག་ནས་ཕར་སྒོ་རྒྱག་ཚེ་རྩིས་སྒྲུབ་དེ་ག་རང་རྒྱག་སོང་། དེ་ག་རང་ཐོག་ནས་ཕར་འགྲོ་སོང་དེ་ཕར་ཚོར་གཅིག་པ་ལ་ཚོར་གཅིག་དེ་ཐོག་ནས་པེ་ཤ་ག་ཚོད་ཡོད་ན་དེ་ག་རང་ཐོག་ནས་རྒྱུ་ལན་གང་ག་གི་བར་ཆད་ཀྱི་ནི་ས་ཡིག་ཐད་གཙང་མ་གཙང་རྒྱུ་དེར་བྱས་འགྲོ། དེ་ག་དེ་ག་ས་ཐོག་ནས་ད་ཚོར་སྒོར་1662་པེ་90། འོ་དེ་འདྲ་ཅིག་ད་ཚོགས་ལ་དེ་ནས་བྱུང་ཆོག་དུས་སུ་བྱུང་བ་རེད། དེ་བྱུང་དུས་ད་གཙོ་བོ་དེ་ནས་ད་ཚོང་སོང་ཕར་ཁ་ཚ་ག་ཚོད་འགྲོ་འདུག་ཟེར་ལབ་འོང་དུས། 5870་དང་པེ་15། དེ་ཐོག་ནས་ཚོགས་ཁེ་སོང་དེ་ག་རང་རེད། དེ་5000་ཟེར་ལབ་འདུག་བ། འོ་རེད་དེ། ད་དེ་བ་ཨེ་ཤ་ཡན་བར་རེད། ཨེ་ཤ་ཡན་བར་ཐོག་ནས་ཅིག་2014་གི་སྤྱི་ཟླ་10་པའི་གི་ཏ་རིག་4་ལ་རེད། དེ་ཨེ་ཤ་ཡན་བར་ག་ཚོད་འགྲོ་ཟེར་ན། ཕར་ལ་འགྲོ་སོང་དེ་ལ་9181་དང་པེ་10་བྱས། ཚོགས་ཡོང་སྒོ་དེ་ལ་ད་ཚོགས་ཡོང་སྒོ་དེ་ག་ཟེར་ན། 12345་དང་པེ་20། དེ་འདྲ་ཟེར་འགྲོ། ཚོགས་ཡོང་སྒོ་དེ་ད་དེ་འདྲ་ཟེར་འགྲོ་བ་རེད། ད་དེ་དངོས་གནས་དྲང་གནས་ཚོང་སོང་དེ་ག་གང་ལྟར་ག་ཚོད་དངོས་གནས་རང་སྐྱོང་ག་ཚོད་རག་རེད་ཟེར་ན། ནི་3164་དང་། དེ་ནི་པེ་10་ལ་ཟེར། ད་དེ་ག་རང་རེད། ངེད་ཚོ་རྩིས་རྒྱག་ཡོད་རྩིས་པ་ཅི་བྱུང་རེད། ཉི་མ་དེ་ཉིན་ངོ་ཁོང་ལས་ཀྱི་ཚར་སོང་ན་ངེད་ཚོ་ད། ཆུ་ཚོད་12་ཟིན་མ་ཟིན་ཁོ་པ་ཕར་རྩིས་སྤྲད་དགོས་འདུག་རྩིས་སྤྲད་ཚར་དེ་ག་རང་རྩིས་རུ་དེ་ག་རྒྱབ་ཕར་ཚད་དགོངས་དོན་ཐུག་ཆུ་ཚོད་འགའ་བ་ས་ན་ངེད་ཚོ་ཚར་སོང་དེ་ཉིན་ངོ་ལོ་དེ་ཚོ་ཅིག་རྩིས་དེ་ཚོ་དཔེ་ཧ་ལམ་དོ་ཟེར་དེ་ནམ་དེ་བར་ས་དེ་ཚང་མ་དེ་ག་རང་ངེད་ཚོ་རྩིས་རྒྱབ། དེ་ནས་ངོ་ཕར་རྩིས་ཕར་འགྱངས་སོང་ན་ཨོ་ང་ཅིག་དེ་འདྲ་དེ་འདྲ་འགྱངས་རུ་འདུག་འོ་ཅིག་རྗེས་ལས་ཀུ་ལས་དེ་ཆ་ནས་དེ་ཚོ་ཚང་མ་གསང་སྦྱོང་ཕར་ཅིག་སྤྱི་ཚོགས་དང་ལས་ཀ་དེ་ཕར་ཆུ་ཚོད་22་ནས་ཁོ་རང་སྐོར་ར་རྒྱག་འགྲོ་བའི་བཤད་དེ་ཚོ་མི་སློབ་སྦྱོང་ལ་དེ་ནས་ཁོ་རང་ཧ་གོ་རེད་ཟེར་ནས་བཤད་རྒྱག་བ། འོ་དེ་ནས་དེ་རེད། འོ་དེ་ནས་ད་ལྟ་དེ་2014་པའི་སྤྱི་ཟླ་6་པའི་ཏ་རིག་3་ལ་དེ་ནས་ཕྱོགས་མཚམས་དེ་ད་ལྟ་དེ་ནས་ཀྱི་དགོན་ཆེན་གྱི་ཚེ་ཆོ་ག་གསུམ་དུས་ཆེན་བཏང་རེད། དེ་ཆོ་ག་གསུམ་དུས་ཆེན་བཏང་དུས། དེ་ཐོག་ཆེད་དཔེ་བཤད་ཚོ་ག་ཚོད་བསྡོམས་ན་ད་ཅིག་མ་འོངས་པ་དེ་ཅིག་ཕན་ཐོགས་ཡ་དེ་ནི་རྩ་བ་བཞག་དགོས་མ་ཐུབ། ཁོ་དེ་གར་ལྟ་ན་དེ་ཕྱིའི་དགྲ་དང་ལྷ་དང་ལྷ་དང་གང་ག་དེ་སྒྲོལ་མོ་ཆོ་བ་སོང་སྒྲོལ་མོ་ཉིན་རྒྱ་མེད་ལུས་ཤི་མོ་ཁ་སི་ཐུབ་དང་དེ་ཕར་ལ་ར་ཕར་བགོ་བཤའ་རྒྱབ། ཨ་རྒྱུག་ཚ་འོང་ཚོགས་གཙོ་དགོས་རེད་ན་ཁོ་ཁ་ཤས་ཚོགས་གཙོ་ལ་རང་ཁོ་དེ་ཁོ་ཚོ་དེར་བྱས་ཀྱང་འོ་དེ་ཡང་ཡིན་ག་རེ་བྱུང་ཟེར་ན་ཕར་འགྲོ་སོང་གལ་གལ་མི་འདུག་ད་ག་ཚོད་ཡོང་ན་ཕར་ཅེར་དེ་གཏོང་བ་བྱེད་རོགས། ཡིན་ན་དེ་བགོ་བཤའ་རྒྱག་འོང་དུས་དེ་ལ་སྒོར་མོ་285་དེ་ཕི་80་དེ་ག་རང་ཁོ་དེ་གི་ཚོ་ལ་ཕར་འགྲོ་སོང་གལ་གལ་མི་ཚོ་ལ་དེ་ག་རང་བྱུང་དེ་ཆོད་ཡིན། འོ་དེ་ནས་གཅིག་དེ་རེད། ད་ལྟ་དེ་འོ་ད་2015་གི་ཅན་ད་དེ་གི་ད་2014་དང་15་ད་ཅི་ད་རྒྱལ་བའི་གི་དེ་ད་ཚེས་སང་དེ་ད་དེ་ཕར་སོང་ཚུར་སོང་སོགས་ཀྱི་དེ་ཕར་ཅིག་ཙག་ཙིག་ཉོས་ཆོག་ཟེར་བ། ཕར་ཚུར་ཙག་ཙིག་ཟེར་ད་ཁ་ཤས་ཐོག་ནས་འབྲས་ཉོ་ས་དང་། འོ་ཅེས་དེ་ནས་ཁ་ཤས་ཐོག་ནས་པས་སུ་ཐོག་ནས་ཀྱི་དེ་ད་ཉོ་ཆ་བ་དེ་ངས་ངས་བཟོ་ལ་དེ་ད་འདི་མ་ལོག་ཟེར་ངས་མ་དེ་ལོག་ཡིན། དེ་ནས་དེ་ད་དེ་ཕར་ད་དེ་ཙག་ཙིག་དེ་ཉོ་ཆ་དེ། འོ་དེ་ལ་ག་ཚོད་སོང་ཟེར་ན་2836་དང་པེ་65། ད་དེ་ལ་ཚོགས་ཡོང་སྒོ་གས་མ་ཕར་རང་ད་ནི་ཉོ་ཆ་རྒྱག་ཆོག་ཆོག་བྱས་དེ་སོ་རེད། འོ་ནི་དེ་ལ་ཐོག་ནས་ཀྱི་ཕར་འགྲོ་ལུགས་སུ་ནང་ཞུ་ཟེར་ན་དེ་2836་པེ་65་གཅིག་འོ་དེ་ནས་ད་ལྟ་དེ་ཁྲང་ཙི་གུ་རབ་ཙན་ད་ལྟ་དེ་ངས་ཟློས་གར་ཚོགས་པ་རང་རེད། ཟློས་གར་གྱི་དེ་ལ་འོ་ད་2014་ནང་གི་ཐོག་ཟློས་གར་གྱི་ཕར་ཚོགས་ཀྱི་འོ་དེ་འདྲ་ཡོད་སོགས་པའི་ཟློས་གར་ཁྲང་ཙི་ཆེ་ལ་སྐུ་སོགས་ཀྱི་ད་ཆེ་ཞེ་ལས་ཕར་བཟོ་ཡ་དང་དེ་ནས་ཆེ་གི་སོགས་ཕར་ཚོགས་ཀྱི་དེའི་ནང་དུ་རེད། ད་ཁ་ཤས་དེ་འདྲ་གི་འོ་དེ་ནས་ཧབ་ཐག་བཟོ་ནས་གི་རེད་ལོ་ཁོ་མ་དེ་བཟོ་དགོས་ཟེར་དུ་རེད་འདུག་འོ་ཁ་ཤས་ལ་དེ་འདྲ་གི་དེའི་ནང་ལ་དེ་འདྲ་གི་ད་ད་ཆོ་ག་གསུམ་བྱས་དང་རེད། སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་དུས་ཆེན་རེད། ཟླ་བའི་སྲིད་འཛིན་དེ་ཚོ་ཚང་མ་ལ་འོ་དེ་ད་ལྟ་དེ་སོ་ཀྲི་ལ་སི་དེ་སྤྲད་དགོས་འདུག་ཀྲི་ལ་སི་དེ་སྤྲད་སོ་ཕར་ཚུར་འགྲོ་འོང་དུས་དེ་ལ་ག་ཚོད་འགྲོ་འགྲོ་ཟེར་ན་3625་དང་པེ་75། དེ་ལ་རང་ཕར་སོང་འཇོག་རང་རེད། དེ་ལ་སོང་དེ་ག་རང་3625་དང་པེ་75་དེ་ག་རང་རེད། དེ་ནས་ད་ལྟ་དེ་ད་རྒྱུ་རྩ་དེ་མི་འདྲའི་དུས་ལ་དེ་རེད། མི་འདྲའི་དུས་ལ་དེ་ད་ལྟ་དེ་སྔ་མ་ནས་རྒྱུན་ལས་ཀྱི་གཅིག་འཛོམས་དེའི་སྐབས་ལ་དོན་དེ་ད་ཞབས་གཞས་དང་འགན་འཛིན་ཚང་མ་ཐོ་རེ་ཚོགས་ཚོགས་དང་ལོ་གཅིག་ལ་ད་ཁོ་ཚོ་ཅིག་དཀའ་ལས་རྒྱབ་ཀྱི་ལ་ཅིག་ལུགས་སྲོལ་ཚོགས་རེད་ཟེར། ཁོ་ཚོས་ད་སྔ་མ་ནས་ཁོ་དེ་ལུགས་སྲོལ་འདུག་བ། དེ་དོན་དེ་གི་དེ་ག་རང་དེ་ལ་ག་ཚོད་འགྲོ་འདུག་ཟེར་ན་1851་དང་པེ་70། དེ་དེ་ག་རང་ཕར་འགྲོ་ཅིག་གཅིག་པ་རེད། དེ་ཚོར་ཡོད་དེ་རང་རེད། འོ་དེ་ནས་ད་ལྟ་དེ་2015་གི་སྤྱི་ཟླ་3་པའི་གི་ད་ཏ་རིག་31་ཚུན་ཆོད་ད་ལོ་གཅིག་གི་བ་ལོ་གཅིག་གི་དེ་ཅན་གྱི་ཚོགས་པའི་ཚོགས་དངུལ་ཡོང་སྒོ་ཆོག་ར་ཡོང་སྒོ་དེ་ལ་གཙོ་བོ་ད་དེ་ཕར་སོང་ཚོ་ཡོང་སྒོ་གཅིག་པོ་དེ་ལ་1225་ཨ་དེ་ག་རང་འདུག་དེ་དེ་ངས་ཀྱི་ཚོགས་དངུལ་ཚོ་བག་འོང་རེད། ཚོགས་དངུལ་ཚོ་བག་འོང་ནས་ཕལ་ཆེར་ད་ལྟ་མང་པོ་ཅིག་བཅོས་ཟེར་གི་ཚོགས་དངུལ་དེ་རེད་ཟེར་ལས་བྱས་དེ་རེད་ཟེར་མེད་ན་མང་པོ་མི་འདུག་ངས་ཀྱི་ལོ་གཅིག་དེ་རེད་ཟེར་ན་ལས་མི་འདུག་ཤོད་ཡིན། འོ་དེ་ནས་ད་ལྟ་དེ་འོ་ཨེ་ཊི་ཀ་སི་བར་སོང་དེ་ནས་ཅིག་ལོ་གཅིག་ལ་དེ་ནས་ངས་ཀྱི་ད་བཀའ་ཁྲལ་གཉིས་འདྲ་སོ་བེད་སྤྱོད་ཐེངས་བ་རེད། དེ་ལ་ཐོག་ནས་ཀྱི་ད་ཕར་འགྲོ་སོང་དེར་ཅིག་ཆད་པ་ཟེར་ན་མི་འདུག་ཁྲལ་ཟེར་ན་མི་འདུག་དེ་ལ་ཐོག་ནས་ཀྱི་འགྲོ་སོང་སྒོར་མོ་81་དེ་དེ་ག་རང་རེད། ཕར་སྒོར་མོ་81། འོ་དེ་ནས་ཕྱི་པར་གུང་ཐང་ནང་ལ་འོ་དེ་ལ་ཐོག་ནས་ཀྱི་ཕར་འགྲོ་སོང་གལ་གལ་མི་འདུག་ཚོ་ལ་ག་ཚོད་ཅིག་བྱས་ན་ལོ་གཅིག་ལ་སྒོར་མོ་16་ར་རེད། སྒོར་མོ་16་དེ་དེ་ག་རང་ལོ་གཅིག་ལ་ད་སྒོར་མོ་16་དེ་ག་རང་རེད། འོ་དེ་ནས་ཧི་མ་གུང་ཐང་ནས་དེ་ལ་ཐོག་ནས་ཀྱི་ཕར་ལ་འགྲོ་སོང་དེ་ལ་ད་དེ་རེད། ད་སོ་སོ་ཡིན་ན་པེ་ཤ་ཕར་བཅུག་དགོས་ལ་ཁྲལ་རེད་འདུག་བ། དེ་ཁྲལ་དེ་ལ་སྒོར་མོ་134་དང་པེ་85། འོ་དེ་དེ་ག་རང་རེད། ད་ཕར་དེ་གཉིས་ཀ་ཕར་འགྲོ་སོང་དེ་ག་རང་རེད། ཚོ་ལ་དེ་ཚོ་འགོ་སྐད་སྐད་མི་མ་གོ་ཚོ་དེ་ཧ་གོ་བ་རེད་དེ། ད་ལྷག་མ་དེ་ལ་ག་ཚོད་འདུག་ཟེར་ན་ཕར་ག་ཚོད་ལོ་གཅིག་ལ་དེ་ཚང་མ་ཕར་ག་ཚོད་ཕར་འགྲོ་ཟེར་ན། 25448་དང་པེ་35། ད་དེ་གང་ག་ཕར་སོང་ཡོད་རེད། ད་སྡོམ་ཆེན་ནང་ལ་བ། འོ་དེ་ནས་མར་ཚུར་ཡོང་རྒྱུ་དེ་ག་ཚོད་འདུག་ཟེར་ན་ད་25652་དང་པེ་45་གཅིག་འོ་དེ་ད་ལྷག་མ་ག་ཚོད་འདུག་ཟེར་ན། འོ་ཞུ་ཡོད་ཟེར་ཏེ། 100799་དང་པེ་80། འོ་ད་དེ་སོང་རེད། ད་གཙོ་བོ་དེ་ལ་ཀྲོག་ཀྲོག་དེ་ག་ཚོད་ལྷག་འདུག་ཟེར་ཤེས་ཡོང་དུས་དེར། སྒོར་མོ་11000་དང་ད་དེ་ད་རྒྱ་མི་101་དང་པེ་90། འོ་དེ་རེད། ད་དེ་ཚོ་ཚང་མ་དོན་དག་གི་ཕར་ཚུར་ཚོ་ཁ་འདབ་གང་ག་བྱས་བྱས་ཡོང་དུས་དོ་ཅན་རེད། དུང་ཕྱུར་གཅིག་ཐེ་བ། ད་གཙོ་བོ་དོན་དག་གི་ད་ལྟ་མར་གྱི་དངོས་གནས་ཀྲོག་ཀྲོག་ད་ལྟ་ལོ་གཅིག་ལ་ངལ་གསོ་ད་དངོས་གནས་ག་ཚོད་ལྷག་འདུག་ཟེར་ཡོང་དུས། སྒོར་མོ་204་དང་པེ་10། འོ་དེ་འདྲ་ཅིག་རེད། ད་ངས་དངུལ་ད་ལྟ་དངོས་གནས་ལྷག་འདུག་དེ་ཅིག་ལྷག་འདུག་ད་ལོ་སྔོན་མ་ལ་དོན་དག་གི་2013་ལ་ག་ཚོད་ཡོད་རེད་ཟེར་ན། གཏོང་ཁྲལ་དོན་དག་གི་3000362་དང་པེ་40། ད་གོང་གོང་དུ་ཡང་རྩིས་རུ་རྒྱབ་ན་དེ་རེད། ད་དངོས་གནས་སྔོན་མ་ལོ་སྔོན་མ་དེ་རེད་བ། ད་ལོ་གཞུག་མ་དེ་ད་ལོ་དོན་དག་གི་ད་ཚང་མ་མར་མང་གོང་དོན་དང་དེ་གཉིས་ཀྱི་དོན་དག་གི་མར་ཅིག་བསྡོམས་དུས། 3000565་དང་པེ་50། ད་དེ་ད་དངོས་གནས་ཚེ་དངུལ་ཁ་ཡོད་ལག་ཡོད་ལྷག་དེ་རེད། ད་དེ་རེད། ད་གོང་དོན་རང་ཡོད་ཆོག་དེ། འོ་དེ་དོན་ནས་ཁ་ཚོན་ལ་ད་རྩིས་པ་ཁོ་རང་གི་ཞིབ་རྩིས་རྒྱབ་དང་པོ་དེ་ལ་ ད་ང་རང་ད་ལྟ་དེ་རྩིས་པ་དང་ཁོ་ཚོ་ཚོགས་གཙོ་དེ་ཚོ་གཉིས་ཐེངས་མ་གཅིག་འཛོམས་དེ་ཡང་བསྐྱར་རྩིས་ཡག་པོ་བྱས། དེ་བྱས་བྱས་ཚར་མཇུག་རྩ་མི་སོ་རྒྱུན་ལས་གང་ག་འཛོམས་བྱས། རྒྱུན་ལས་གང་ག་མར་འཛོམས་བྱས་ཡང་བསྐྱར་དེ་ནས་མགོ་ནས་མར་བཤད་བྱས། མགོ་ནས་མར་བཤད་ལས་མ་ཚད་དེ་ཚང་མ་གི་ད་ལྟ་ཅིག་བཤད་པ་ཡིན་ན་བཤད་པ་དེ་ཚང་མ་གི་མར་བཤད་འོང་། ད་དེ་ན་ད་ལྟ་ཁོ་རང་མགོ་བྲིས་བཞག་བྱས་དེ་ད་དེ་ཅིག་ཧེ་བ་རྩ་བ་ཉིད་མི་འདུག་ཟེར། ཁོ་རང་རང་སོ་སོ་རྒྱུན་ལས་གཉིས་རེ་གཉིས་ཀྱིས་བཤད་པར་གང་ག་ས་ཡི་ཚོ་སྐྱོང་དེ་རེད་བྱས། ད་གཞུང་རྩ་གར་ཚོགས་ལག་སོན་དེ་ནི་ད་ལྟ་གཞུང་ཞུ་ཞུ་དེ་ལ་ངེས་སོ་ཐོག་ནས་ད་ལྟ་དེ་རྩིས་ཞིབ་པ་དང་མཉམ་དུ་འགྲོ། རྩིས་ཞིབ་པ་མཉམ་དུ་ང་རང་དུ་བཅས་བྱས། དེ་ནས་དངུལ་གཉེར་ཡོད་རེད། དེ་ནས་ཚོགས་གཙོ་ཡོད་རེད། གང་ག་གི་ད་ཁོ་ནས་བང་བསྐྱར་གོང་ནས་ཞིབ་རྩིས་ད་མགོ་ནས་འཇོག་པ་རྩིས་སུ་ཞིབ་ཚགས་ཞུ་བྱས་སོང་། དེ་ཚོ་ཚང་མ་བྱས། དེ་བྱས་ཚར་དུས་དེ་ནས་ཁ་ཚོགས་ཐོག་ནས་ད་འདི་ན་མར་ས་ཡིག་རྒྱག་གི་རེད། བློ་བཟང་ལ་དེ་ནས་གཉེར་པ་བྱས། འོ་དེ་ནས་ད་ལྟ་དེ་ཚོགས་གཙོ་བྱས། ཚོགས་གཞོན་གཉིས་ཀ་བྱས། དེ་གཉེར་པ་ད་ལྟ་བློ་བཟང་ལ་ཁོ་རང་བྱས། དེ་ནས་ང་རང་བྱས། དེ་ནས་ད་ལྟ་དེ་རྩིས་ཞིབ་པ་འོ་དེ་འདྲའི་གི་ད་ས་ཡིག་དེ་འདྲའི་ཡག་གི་ད་ག་ཚང་མ་དེ་ནས་ད་ཁྱེད་རྣམ་པ་ཚོགས་གཙོ་ག་དེ་ནས་ཧ་གོ་ག་ཅི་རེད་ཞུ་ཡ་ཡིན་པ། དེ་ནས་ད་ལྟ་གཙོ་བོ་དེ་ནས་གི་ངེད་ཀྱི་ཞུ་ཡ་ག་རེ་བྱས་ཡོད་ཟེར་ན། ད་ལྟ་དེ་ཕར་འགྲོ་སོང་དེ་ག་ཚོད་དེ་ད་ལོ་དེ་འདྲ་བྱས་ནས་ཅིག་ད་རྩ་འཛིན་ནང་ཉོ་ཆ་རྣམས་དེ་ད་ལོ་ཕལ་ཆེར་2000་ནང་ཟེར་1000་ལྷག་ཟེར་རེད་འགྲོ་ཆེ་ཞིང་། དེ་འགྲོ་ཆེ་ས་དེ་ག་རེ་ཆགས་ཟེར་ན། ད་ཟེར་འབྲས་བཙོ་ས་གཉིས་ཉོ་བ་རེད། འབྲས་བཙོ་ས་གཉིས། འོ་དེ་གཉིས་འོང་དུས་གཅིག་རེ་ལ་ཆེ་གཅིག་ལ་སྒོར་མོ་160། འོ་དེ་བ་གཅིག་ཉོ་ད་སྒོར་མོ་216། དེ་གཉིས་ཁོ་ན་འབྲས་ཁོ་བཙོ་ས་གཉིས་ཉོ་དེ་ཁོ་ཨ་ར་ཁོང་དེ་གཅིག་རེད། དེ་ནས་མེ་རོ་ད་ལྟ་དེ་མོག་པོ་གཉིས་ཉོས་རེད། མོག་པོ་གཉིས་དེ་ལ་སྒོར་མོ་79དང་60་ཐམ་པ་དེ་ཆེ་ཆུང་གཉིས་བྱས། དེ་ནས་ད་ལྟ་དེ་གཞས་བཏང་ནས་འཁྲབ་མཁན་ཡོད་རེད། གཞས་འཁྲབ་མཁན་ཡོད་རེད། ཁོ་ཚོ་གཞས་འཁྲབ་མཁན་དེ་ད་ལོ་དུག་ལོག་གསར་པ་དེ་ག་ནས་མངགས་བྱས། དེ་ཚོ་མངགས་བྱས་དེ་ཚོ་ལ་དོན་དེ་སྒོར་མོ་ག་ཚོད་འགྲོ་ཟེར་ན། སྒོར་མོ་525་འགྲོ་བྱས། དེ་དག་ནི་དེ་ག་ལ་སྒོར་མོ་ད་དེ་བྱས། ག་རེ་ཟེར་ན་སྒམ་དུ་ཉོས་བྱས། ད་ལྟ་སྒམ་དུ་སུ་ད་ཅིག་ལོ་དེར་ཕར་ཚུར་ཅིག་བྲིས། ཕར་ཚུར་ཐག་རིང་པོ་དུ་རིང་འགྲོ་གི་ནང་ཅ་ལག་དེ་ཚོ་དཔེ་བླུགས་ས་སོགས་ལ་བྲིས་བྱས། ད་སོ་ལ་དོན་དེ་གི་ཕར་ཚུར་བྱས་ན་དོན་དེ་153་ཅིག། དེ་ནས་དེ་བཅས་དེ་དོན་དེ་ད་མི་འགྲོ་ཧོང་དེར་ཅིག་ཉོས་བྱས། དེ་ལ་133་ཅིག། དེ་ནས་ད་ལྟ་དེ་ཆེ་ཤོས་དེ་ག་རེ་འགྲོ་ཟེར་ན། ད་ལྟ་ཨེ་ཤེ་ཡན་པཱརྐ་ནས་དེ་དུས་རྒྱུན་དོན་དེ་བེ་ནར་དེ་ཆེན་པོ་རྒྱག་པ་རེད། བེ་ནར་དེ་ཆེན་པོ་རྒྱག་འོང་དུས་དེ་ལ་སྒོར་མོ་ད་ལྟ་ཕྲེང་ཐག་དེ་དེ་རིན་གོང་མ་དེ་ཆེན་པོ་རྒྱག་འོང་དུས་དེ་ལ་སོ་སོ་སྒོར་མོ་500་ཟེར་འགྲོ་བྱས། དེ་ནས་ད་ལྟ་དེ། འོ་དེ་ནས་སྒོར་མོ་50་ཟེར་དུ་འགྲོ་བ། ད་ལྟ་དེ་ངས་སྐྱབས་མགོན་རིན་པོ་ཆེ་ཕེབས་སོང་དེ་དུས་ཕྲེང་ཐག་ཅིག་བཟོས་པ་རེད། ངས་ཚིག་ཐོག་ནས་ཆུ་བཞི་སྒང་དྲུག་བཏགས་བཟོ་དེ་བཟོས་པ་རེད། དེ་ལ་སྒོར་མོ་50་ཟེར་འགྲོ་བྱས། དེ་ནས་དེའི་ཁ་ལ་ན་ནིང་ཐོག་དེ་གའི་མང་ཚོགས་ལ་ད་དེ་མང་ཚོགས་ཚོར་ཁྱེད་ལ་ཐོག་ནས་ཀྱི་སུ་ཟེར་གི་ཟླ་དཀར་ཆུ་བཞི་སྒང་དྲུག་གི་རྒྱུན་ལས་ནང་ཁུལ་ནས་སྒོར་མོ་500་ཞིག་ནས་བརྒྱབ་རེད། སྒོར་མོ་500་ཞིག་ནས་བརྒྱབ། དེ་ད་ལྟ་དེ་འོ་དེ་ནས་ཞལ་འདེབས་500་དེ་1360་རེད། དེ་དེ་ཐེ་བ་མ་རེད། འོ་དེ་རེད། དེ་ནས་དེའི་ཞོར་ལ་ན་ནིང་དབུས་ནས་ཚོར། འོ་སྤྱི་འཐུས་གཉིས་སླེབས་སོང་། ད་ལྟ་བསོད་ནམས་བསྟན་འཕེལ་དང་འཇམ་དབྱངས་བཟོད་པ་གཉིས་སླེབས་རེད། དེའི་སྐབས་ལ་ངས་སོ་ཆའི་རྒྱུན་ལས་ཁ་ཤས་ཕར་བཅར་བྱས། དེ་ནས་ཁྱོད་ལག་རྟགས་ཟེར་ནས་ཅིག་མི་རེར་གཏོང་ནས་ཀྱི་སྒོར་མོ་གཏོང་ནས་100་100་སོ་སོ་སྒོར་མོ་100་100་ཁྲིད། དེ་ནས་དེའི་སྐབས་ལ་ཞལ་ལས་གཏོང་ཞལ་ལས་དེ་ཕར་ཚུར་དེ་ནས་སྒོར་མོ་150་50་འགྲོ་ད་གཙོ་བོ་གཏོང་ནས་ཀྱི་ཅིག་